Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨོ་སི་ཀྲེ་ལི་ཡའི་ནང་ལ་G20འམ་འཛམ་གླིང་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་20ཐམ་པའི་མཐུན་ཚོགས་ཀྱི་ཚོགས་འདུ་འདིའི་སྐབས་ལ། ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་མི་མཐུན་པའི་རྣམ་འགྱུར་མངོན་གསལ་ཐོན་པའི་སྐོར་དང། ཨ་མི་རི་ཀས་ཨི་སི་ལམ་རྒྱལ་ཁབ་ཟེར་བའི་ཁ་ཆེ་དྲག་འདེད་པར་ཁ་གཏད་འཐབ་རྩོད་ཀྱི་ནང་ལ་སི་རི་ཡ་དང་མཐུན་ཕྱོགས་འབྲེལ་བ་བྱེད་ཀྱི་མེད་པའི་གསལ་བསྒྲགས་བྱས་ཡོད་པའི་སྐོར་དང། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མཐུན་ཚོགས་ཀྱིས་2014ལོའི་ཆེད་དུ་ལྷན་ཚོགས་དེ་རོམ་དུ་འཚོགས་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ཡོད་པའི་སྐོར་དང་། བཞུགས་སྒར་དུ་རྒྱལ་སྤྱིའི་བཙོན་འོག་རྩོམ་པ་པོའི་ཉིན་གྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཡང་རྒྱ་གཞུང་གིས་བོད་འབྲི་རུ་འཇམ་མདའ་རྫོང་གི་ནང་ལ་བཙུན་མ་26དགོན་པ་ནས་ཕྱིར་འབུད་བཏང་ཡོད་པའི་སྐོར་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦི་རི་སི་བྷེན་དུ་G20འམ་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་20ཐམ་པའི་མཐུན་ཚོགས་ཀྱི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་འདིའི་སྐབས་སུ། རྒྱལ་སྤྱིའི་རྒྱལ་ནང་ཐོན་སྐྱེད་ཀྱི་རྩ་འབོར་དེ་ཁྲག་ཁྲིག་2ཙམ་གྱིས་ཟིན་པ་བྱེད་རྒྱུའི་དམིགས་ཚད་གཏན་འབེབས་བྱས་པའི་དཔལ་འབྱོར་འཕེལ་རྒྱས་ཀྱི་འཆར་གཞི་ཞིག་གསལ་བསྒྲགས་བྱས་ཡོད་པ་དང་། དུས་མཉམ་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀྱི་དབར་ལ་མི་མཐུན་པའི་རྣམ་འགྱུར་མངོན་གསལ་ཞིག་ཡང་ཡང་བྱུང་ཡོད་པའི་སྒོ་ནས་དཔལ་འབྱོར་ཚོགས་ཆེན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཡུག་ཀེ་རན་གྱི་ནང་ལ་དམག་འཁྲུག་བྱུང་བཞིན་པའི་སྐབས་འདིར། པེ་ཅིང་དུ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་མཐུན་ཚོགས་ཨེ་པེག་གི་ཚོགས་འདུའི་སྐབས་དེར། ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་སྐུ་ཟླར་སྟོད་གཟན་གཡོགས་ཏེ་དགའ་བརྩེའི་རྣམ་འགྱུར་སྟོན་པའི་གནས་ཚུལ་ཡོངས་གྲགས་མཐོང་གསལ་བྱུང་ཡོད་པ་རེད། འོན་ཀྱང་ཕྱོགས་གཞན་དེར་ཨོ་སི་ཀྲི་ལི་ཡའི་ནང་ལ་G20ཆེས་མཐོའི་དཔལ་འབྱོར་ཚོགས་འདུ་དེའི་སྐབས་སུ། ཨ་མི་རི་ཀ་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་ཕན་ཚུན་མཐོང་རེས་ཡོད་ཀྱང་ལྟ་རེས་མེད་པའི་མི་འདོད་པའི་རྣམ་འགྱུར་མངོན་གསལ་བྱུང་བ་དེ་ཡང་གསར་འགྱུར་ཆགས་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་དང་སྐུ་ཞབས་ཕུ་ཏིན་རྣམ་གཉིས་སྐར་མ་15འི་རིང་ལ་མཉམ་འཛོམས་གནང་ཡོད་ཀྱང་ཕན་ཚུན་ཞལ་རས་འཛུམ་མདངས་སྟོན་རེས་མེད་པའི་ཁར། ཡུག་ཀེ་རན་གྱི་འཐབ་འཁྲུག་དཀའ་རྙོག་རྩོད་གཞི་ཅན་འདིའི་སྐོར་ལ་ཐད་ཀར་གླེང་སློང་གནང་ཡོད་པ་རེད། ང་གཉིས་དབར་ལ་འབྲེལ་མོལ་དེ་དག་ལས་དོན་དང་འབྲེལ་ཐོག་དང་ཁ་གསལ་གཏིང་གསལ་ཐད་ཀར་བྱས་ཡོད། ད་རེས་འབྱོར་ལྡན་རྒྱལ་ཁབ་20འི་དཔལ་འབྱོར་མཐུན་ཚོགས་ཀྱི་ཚོགས་འདུའི་མགྲོན་བདག་ཨོ་སི་ཀྲི་ལི་ཡ་ཞེས་ཚོགས་ཞུགས་དབུ་ཁྲིད་གཞན་ཚོ་དང་འདྲ་མཉམ་སྐུ་ཞབས་ཕུ་ཏིན་ལ་ཡང་ཀོ་ཝ་ལ་གཅེས་ཉར་གཅན་གཟན་འདི་དང་མཉམ་དུ་སྐུ་པར་སྒྲོན་རྒྱུའི་གོ་སྐབས་ཕུལ་ཡོད་པ་རེད། འོན་ཀྱང་ཟླ་བ་གཅིག་གི་སྔོན་དུ་ཤར་ཕྱོགས་ཡུག་ཀེ་རན་གྱི་ནང་ལ་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་བྱུང་སྟེ། ཨོ་སི་ཀྲི་ལི་ཡའི་ཡུལ་མི་28ཐེ་བའི་འགྲུལ་པ་མི་གྲངས་298སྲོག་སྐྱོན་བྱུང་བའི་གནས་ཚུལ་འདིའི་ནང་ལ། ར་ཤི་ཡའི་ལས་ཁག་འགན་འཁྲི་ཡོད་པའི་ཐད་ལ་ད་རེས་ཨོ་སི་ཀྲི་ལི་ཡའི་ཚོགས་འདུའི་ནང་ལ་ཞུགས་པའི་དབུ་ཁྲིད་ཚང་མས་མ་བརྗེད་པར་སེམས་བཅངས་གནང་བཞིན་ཡོད་པ་རེད། ཡུག་ཀེ་རན་གྱི་ནང་ལ་ར་ཤི་ཡའི་ཐེ་གཏོགས་ཀྱི་བྱ་སྤྱོད་འདི་དག་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་སོགས་ཀྱིས་ངོ་རྒོལ་བྱེད་ཀྱི་ཡོད་པ་ལྟར། ད་རེས་ཀྱི་ཚོགས་འདུ་འདིའི་སྐབས་སུ་ཡང་རྒྱལ་ཁབ་དེ་དག་གིས་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་གཏོར་སྐྱོན་གཏོང་མཁན་སུ་ཡིན་རུང་ཁྲིམས་ཐོག་ལ་དྲང་བདེན་ཐག་གཅོད་བྱེད་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། G20དཔལ་འབྱོར་མཐུན་ཚོགས་ཀྱི་ཚོགས་འདུ་འདིའི་དུས་རིང་ལ་དབུ་ཁྲིད་རྣམ་པ་ཕྱག་གཏོང་རེས་དང་བཞད་གད་འཛུམ་མདངས་བསྟན་པ་སོགས་ཀྱི་རྣམ་འགྱུར་མཐོང་རྒྱུ་ཡོད་ཀྱང་། གནད་དོན་ངོ་མའི་ཐད་ལ་སྦས་གསང་མེད་པར་གླེང་རྩོད་གནང་ཡོད་པ་རེད། ཚོགས་འདུའི་སྐབས་ཤིག་ལ་ཁེ་ན་ཌའི་སྲིད་བློན་སྐུ་ཞབས་སི་ཊི་ཕེན་ཧར་པར་གྱིས་ར་ཤི་ཡའི་སྲིད་འཛིན་ཕུ་ཏིན་ལ། ངས་ད་རེས་ཁྱེད་ལ་ལག་པ་གཏོང་རྒྱུ་ཡིན་ཀྱང་གནད་དོན་གཅིག་བརྗོད་རྒྱུ་ཡོད་པ་འདི། ར་ཤི་ཡས་ཡུ་ཀེ་རེན་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་ཐད་ཀར་གསུངས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་ཡིས་སྐུ་ཞབས་ཕུ་ཏིན་ལ། ར་ཤི་ཡ་ཡིས་ད་ལྟ་ཡང་བློ་ཁ་བསྒྱུར་རྒྱུའི་གོ་སྐབས་ཤིག་ཡོད་རེད་ཅེས་གསུངས་ཏེ། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་དེ་ཇེ་བཟང་གཏོང་ཐབས་ཀྱི་གོ་སྐབས་ཤིག་ཕུལ་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་དེའི་སྔོན་དུ་ཚོགས་འདུའི་ཐོག་ལ། ར་ཤི་ཡ་ཡིས་གལ་སྲིད་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་མེད་ཕྱོགས་འགལ་དང་། ཡུ་ཀེ་རེན་གྱི་དཀའ་རྙོག་སེལ་ཐབས་སུ་དམིགས་པའི་གྲོས་མཐུན་དེར་རྒྱབ་འགལ་བྱས་ཚེ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་ར་ཤི་ཡ་ཁེར་རྐྱང་གཅིག་པུར་ཟུར་འདོན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་དབུ་ཁྲིད་གཞན་ཚང་མ་གྲོང་ཁྱེར་སྦི་རི་སི་བྷེན་དུ་རེས་གཟའ་ཉི་མའི་ཉིན་མོ་ཉིན་གུང་གསོལ་སྟོན་རྒྱས་སྤྲོས་ལྡན་པ་ཞིག་འབུལ་གཤོམ་གྱི་ཐོག་ལ་མཉམ་ཞུགས་གནང་ཡོད་ཀྱང་། སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་དེའི་སྔོན་ནས་རང་རྒྱལ་དུ་ཕྱིར་ལོག་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འདེད་པར་ཁ་གཏད་དམག་འཐབ་འདིའི་ནང་ལ་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་དང་མཉམ་དུ་མཐུན་ཕྱོགས་ཀྱི་འབྲེལ་བ་མེད་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་སི་རི་ཡའི་གྱེན་ལོག་པ་འགའ་ཞིག་གིས་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་ཁ་ཆེ་དྲག་འདེད་པའི་ཐོག་ལ་གནམ་ཐོག་ནས་དྲག་རྒོལ་བྱེད་བཞིན་པ་འདི་ཡིས་སི་རི་ཡའི་སྲིད་གཞུང་ལ་ཕན་ཐོགས་བྱེད་ཀྱི་ཡོད་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད། ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འདེད་པ་དེ་དག་ལ་ཁ་གཏད་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་གནམ་ཐོག་ནས་དྲག་རྒོལ་འགོ་འཛུགས་བྱས་པ་ནས་བཟུང་སི་རི་ཡའི་གཞུང་གི་དཔུང་དམག་གིས་ཨའི་སིལ་ཁ་ཆེ་དྲག་འདེད་པར་འཐབ་འཁྲུག་དེ་དག་ནས་ཕྱིར་འཐེན་བྱས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་འགྱུར་བའི་གནས་ཚུལ་འདི་ནི་སི་རི་ཡའི་སྲིད་འཛིན་ཨ་སад་དང་མཉམ་དུ་ང་ཚོས་མཐུན་ཕྱོགས་ཀྱི་འབྲེལ་བ་ཡོད་པའི་མཇུག་འབྲས་ལྟ་བུ་ཞིག་མ་རེད་ཅེས་གསལ་བཤད་གནང་ཡོད་པ་རེད། We have communicated to the Syrian regime that when we operate, ང་ཚོས་སི་རི་ཡའི་སྲིད་གཞུང་ལ་བརྡ་འཕྲིན་བཏང་བའི་ནང་ལ། ཁོང་ཚོའི་མངའ་ཁོངས་ས་ཁུལ་གྱི་ནང་ལ་ང་ཚོས་ཨའི་སིལ་ཁ་ཆེ་དྲག་འདེད་པ་ལ་གཏོར་རྒོལ་བྱེད་པའི་སྐབས་དེར། ང་ཚོར་འགོག་རྐྱེན་མ་བྱས་ན་ལེགས་ཚུལ་བཤད་ཡོད་པ་དེ་ལས་ལྷག་པའི་ཁོང་ཚོ་དང་མཉམ་དུ་མཐུན་ཕྱོགས་ཀྱི་འབྲེལ་བ་ལྟ་བུ་ཞིག་གང་ཡང་ཡོད་མ་རེད། Alliance with Assad. He is not credible in that country. འོན་ཀྱང་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་གྱེན་ལོག་པའི་ཤོག་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀས་སི་རི་ཡའི་ཨའི་སིལ་ཁ་ཆེ་དྲག་འཐབ་པ་ལ་གནམ་ཐོག་ནས་གཏོར་རྒོལ་བྱེད་པའི་དུས་རིང་འདི་ལ། སི་རི་ཡའི་གཞུང་གིས་གྱེན་ལོག་པའི་དཔུང་ཚོགས་ཀྱི་ཐོག་ལ་གཏོར་རྒོལ་བྱེད་ཤུགས་ཆེ་རུ་གཏོང་རྒྱུའི་དུས་ཚོད་རག་གི་ཡོད་པ་མ་ཟད། མང་ཚོགས་ཀྱི་ཁྲོད་དུ་ཡང་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་ཐབས་ཇུས་དེར་བློ་དོགས་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཨ་མི་རི་ཀས་ཨའི་སིལ་ཁ་ཆེ་དྲག་འཐབ་པའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་བྱེད་རྒྱུའི་ཐབས་ཇུས་འདིས་སི་རི་ཡའི་སྲིད་འཛིན་ཨ་སད་ལ་ཕན་ཐོགས་བྱེད་ཀྱི་ཡོད་དང་ཡང་ན་གནོད་སྐྱོན་བྱེད་ཀྱི་ཡོད་མེད་ཀྱི་ཐད་ལ་ཨ་མི་རི་ཀའི་སྲིད་གཞུང་ནང་ཁོངས་སུ་ཡང་བསམ་ཚུལ་གཅིག་མཐུན་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇེན་སཱ་ཁི་ཡིས་འདིའི་སྐོར་ལ་གསལ་བཤད་གནང་གསལ། Are there hard questions being asked? Yes. Is there a discussion in terms of སི་རི་ཡའི་གནད་དོན་འདི་ནི་ང་ཚོས་གདོང་ལེན་བྱེད་བཞིན་པའི་དཀའ་རྙོག་ཆེ་ཤོས་ཤིག་རེད། དེ་འདྲ་ཡིན་ཙང་འདིའི་སྐོར་ལ་གྲོས་བསྡུར་བྱེད་བཞིན་པ་དང་། ཐབས་ཤེས་ཀྱི་གདམ་ག་ཇི་ཡོད་སྐོར་ལ་གྲོས་གླེང་བྱེད་ཀྱི་ཡོད། Challenging crises we face. ཁ་དྲོ་ཉམས་ཞིབ་བསྟི་གནས་ཁང་དང་དེ་མིན་སྲིད་དོན་དཔྱད་ཞིབ་པ་ཁག་གིས། ཨ་མི་རི་ཀའི་སྲིད་གཞུང་གིས་ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འཐབ་པའི་སྒྲིག་འཛུགས་དེ་ལ་ཁ་གཏད་དམག་འཐབ་འདིའི་དུས་རིང་ལ། ཁ་གཏད་སུ་ཞིག་ལ་འཐབ་འཛིང་བྱེད་དགོས་དང་། དེའི་དོན་དུ་སུ་ཞིག་དང་མཐུན་ཕྱོགས་བྱེད་དགོས་སོགས་ཁ་གསལ་དབྱེ་འབྱེད་བྱེད་རྒྱུ་དཀའ་བར་བརྟེན། ཨའི་སིལ་ཁ་ཆེ་དྲག་འཐབ་པར་ཁ་གཏད་དམག་འཐབ་འདི་ནི་རྙོག་འཛིང་ཅན་ཞིག་ཏུ་གནས་མུས་ཡིན་པ་རེད། ཨ་མི་རི་ཀའི་དྲག་པོའི་མཐོ་རིམ་དམག་སྤྱི་མར་ཏིན་ཌེམ་སི་ཉེ་ཆར་ཨི་རག་ཏུ་གཟིགས་སྐོར་དུ་ཕེབས་ཏེ། ཁུར་ཏི་མི་རིགས་ཀྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་བའི་རྗེས་སུ། ཨའི་སིལ་ཁ་ཆེ་དྲག་འཐབ་པར་ཁ་གཏད་དམག་འཐབ་འདི་ད་ལྟ་ངར་ཤུགས་ཇེ་ཆེར་འགྲོ་བཞིན་ཡོད་ཀྱང་། དམག་འཐབ་འདི་ལོ་ཤས་འགོར་སྲིད་པའི་དྲག་པོའི་ལས་འགུལ་ཞིག་ཏུ་འགྱུར་སྲིད་པའི་སྔོན་བརྡ་བཏང་ཡོད་པ་རེད། 2014ལོའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མི་སྣའི་ཆེས་མཐོའི་ལྷན་ཚོགས་འདི་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་རིང་མིན་ཕྱི་ཟླ་12པའི་ཚེས་12ནས་ཚེས་14བར་ལ་ཚོགས་གཏན་འཁེལ་ཡོད་པའི་སྐོར་ལ། འཛམ་གླིང་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་གསར་འགྱུར་གྱི་ནང་ལ་ཞུས་ཟིན་པ་ལྟར། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣའི་ཆེས་མཐོའི་ལྷན་ཚོགས་ཐེངས་14པ་དེ་ཐོག་མར་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊའུན་དུ་ཕྱི་ཟླ་10པའི་ཚེས་13ནས་15བར་དུ་འཚོགས་རྒྱུ་གཏན་འཁེལ་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་ཕུལ་མ་ཐུབ་པའི་གནས་ཚུལ་འདི་ལ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་གཞན་ཁག་གིས་ངོ་རྒོལ་གནང་བའི་རྐྱེན་གྱིས། ལྷོ་ཨ་ཧྥེ་རི་ཁའི་ནང་ལ་འཚོགས་རྒྱུ་དེ་རེ་ཞིག་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། འོན་ཀྱང་རྒྱལ་ས་རོམ་དུ་རྟེན་གཞི་བྱས་པའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱིས། འདི་ལོའི་ལྷན་ཚོགས་དེ་རྒྱལ་ས་རོམ་གྱི་ནང་ལ་གོ་སྒྲིག་གནང་གཏན་འཁེལ་ཡོད་པ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས་ཡོད་པ་རེད། གཞུང་འབྲེལ་གྱི་གསལ་བསྒྲགས་འདིའི་ནང་ལ་འཁོད་དོན་ལྟར་བྱས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་གཞན་22ཀྱང་ཕེབས་ཞུགས་གནང་གི་ཡོད་པའི་ཁོངས་སུ། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་སྐུ་ཞབས་ཌེ་སི་མོན་ཊུ་ཊུ་དང་། ཤི་རིན་ཨེ་བྷ་རི་དང་། ལེ་མོན་གོ་བྷ་དང་། ཌེ་བིད་ཁྲེམ་བྷ་ལེ་དང་། དེ་བཞིན་སྲིད་འཛིན་ཧོ་སེ་ར་མ་ཧོར་ཏ་དང་། ད་ག་ནང་བཞིན་སྲིད་འཛིན་ལེག་ཝ་ལེན་ས། བེ་ཊི་ཝི་ལེམ་སི་བཅས་ཕེབས་ཞུགས་གནང་གི་ཡོད་པ་རེད། འཛམ་གླིང་ནོ་བེལ་གཟེངས་རྟགས་མི་སྣའི་ལྷན་ཚོགས་འདི་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་གསར་འཛུགས་གནང་སྟེ། གཏན་འཇགས་ལས་ཁུངས་ཤིག་གྲོང་ཁྱེར་འདིའི་ནང་ལ་ཡོད་བཞིན་པ་དང་། རོམ་དུ་ད་ལྟ་བར་དུ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མི་སྣའི་ཆེས་མཐོའི་ལྷན་ཚོགས་ཐེངས་བརྒྱད་ཙམ་ཚོགས་ཟིན་ཡོད་པ་རེད། 2014ལོའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མི་སྣའི་ལྷན་ཚོགས་འདིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་དམ་པ་ནེལ་སན་མན་ཌེ་ལ་དྲན་གསོའི་ཚུལ་དུ། ཞི་བདེའི་ཚོར་བ་ཞེས་པའི་བརྗོད་གཞིའི་ཐོག་ལ་སྐོང་ཚོགས་གནང་གི་ཡོད་པ་དང་། ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་ཡིས་གཞུང་འབྲེལ་གྱི་མཛད་སྒོ་དེ་དབུ་འབྱེད་གནང་རྒྱུ་ཡིན་པ་རེད། འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་མི་སྣའི་ཆེས་མཐོའི་ལྷན་འཛོམས་འདི་རྒྱལ་སྤྱིའི་གྲོང་ཁྱེར་གཞན་མང་པོའི་ནང་ལ་ཡང་ཚོགས་ཟིན་ཡོད་པ་ལྟར། 2010ཡི་ལོ་ལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་གནང་ཡོད་པ་དང་། ཡང་2012ཀྱི་ལོ་ལ་ཨ་མི་རི་ཀའི་གྲོང་ཁྱེར་ཤི་ཁ་གོའི་ནང་གནང་ཡོད་པ་རེད། ད་ག་ནང་བཞིན་2013གྱི་ལོ་ལ་ཕོ་ལན་གྱི་རྒྱལ་ས་ཝོར་སོ་གི་ནང་ལ་ཚོགས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་ཉི་མའི་དུས་དྲན་33པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་རྡ་རམ་ས་ལར་རྒྱལ་སྤྱི་ཁྱོན་ཡོངས་སུ་སྲུང་བརྩི་ཞུས་པ་བཞིན་བཙོན་འོག་གི་རྩོམ་པ་པོའི་ཉིན་མོ་སྲུང་བརྩི་ཞུས་འདུག། འདུ་འཛོམས་སུ་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་དྲུང་ཆེ་གཡུ་སྒང་འོད་ཟེར་ལགས་ཀྱིས་རྒྱལ་སྤྱིའི་ནང་རང་དབང་མེད་པ་དང་དམ་དྲག་འོག་རྩོམ་པ་པོ་1000ལྷག་ཙམ་དཀའ་སྡུག་འོག་ཡོད་པའི་སྐོར་ལ་གསུངས་པ་དང་དུས་མཚུངས། 2008ལོ་ནས་བཟུང་བོད་ཀྱི་རྩོམ་པ་པོ་སོགས་སྤྱི་ཚོགས་ལ་ཤུགས་རྐྱེན་འཇོག་ཐུབ་མཁན་གྱི་མི་སྣ་60ལྷག་ཙམ་བཙོན་འཇུག་འོག་ཚུད་དེ་དཀའ་ཁག་ཆེ་བའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུས་ཤིང་། ང་ཚོས་བོད་ནང་ལོགས་ལ། བོད་རིགས་རྩོམ་པ་པོ་མང་པོ་ཞིག་གིས། ལྷག་པར་དུ་སྤྱི་ལོ་2008ནས་བཟུང་ད་ལྟ་བར་དུ་ད་ལྟ་འདི་ན་ཡོད་པ་དེ་ལ། རྩོམ་པ་པོ་དང་གཞས་པ། སྒྱུ་རྩལ་བ། ཨ་ནི་ཁོར་ཡུག་སྲུང་སྐྱོབ་པ་དེ་འདྲ་ཁྱོན་བསྡོམས་པའི་རྩོམ་པ་པོ་60ལྷག་རྒྱ་ནག་བཙོན་འཇུག་བྱས་ཡོད་རེད། ཐེངས་འདིར་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་ཟླ་བ་ཁ་ཤས་སྔོན་བཙོན་འཇུག་ཁྲིམས་ཐག་བཅད་པ་འཇིགས་མེད་རྒྱ་མཚོ་ལགས་ཀྱིས་རྩོམ་འབྲི་བྱས་པའི་དེབ་ངོ་སྤྲོད་གནང་འདུག། སྐུ་ཞབས་འཇིགས་མེད་གཅིག་པུ་མནར་གཅོད་བཏང་སྟངས་ཅིག་མ་ནི་བོད་མི་རིགས་གཅིག་ལ་མནར་གཅོད་བཏང་སྟངས། ཁྱོད་བོད་མི་རིགས་གཅིག་ཡིན་སོང་། བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་གཅིག་ཡིན་པའི་ཆ་ནས། ཨ་ནི། རྒྱ་ནག་གི་ཧན་མི་རིགས་ཀྱི་རྦད་དེ་ཁོང་ཚོ་གི་མི་རིགས་ཀྱི་ལྟ་བ་ཤུགས་ཆེན་པོ་བྱས་ནས་བོད་གྲངས་ཉུང་མི་རིགས་དང་བོད་མི་རིགས་དེ་སོགས་ལ་རྦད་དེ་ཅིག་རྩ་མེད་བཟོ། བོད་ཀྱི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། འདིའི་སྐོར་ལ་ཁོང་གི་རྦད་དེ་ད་ཅིག་དངོས་ཡོད་ཀྱི་ རྩོམ་འབྲི་གནང་ནས་ཁོང་རང་གི་ཉིན་རེ་ཉིན་རེ་གི་རྩོམ་འདི་འདྲ་གི་ཟིན་ཐོ་ཡོད་རེད། དེ་བཞིན་བོད་ནང་པར་སྐྲུན་བྱེད་རྒྱུ་བཀག་སྡོམ་འཕྲད་པར་དེབ་གཞན་ཞིག་ངོ་སྤྲོད་བྱས་ཡོད། དེབ་དེའི་རྩོམ་པ་པོ་ནི་བྱ་དོ་རིན་ཆེན་བཟང་པོ་ཡིན་འདུག་རྦད་དེ་བཙོན་ཁང་ནས་མནར་གཅོད་བཏང་ནས་རྦད་དེ་སྔ་མ་བཙོན་ཁང་ནང་མ་འགྲོ་སྔོན་ན་དང་པོ་ཐང་ཆད་རེད། བཙོན་ཁང་ནས་རྡུང་རྡེག་བཏང་ནས་རྦད་དེ་ད་ནད་པ་བཏང་བཞག་བྱུང་། ནད་པ་བཏང་མ་ད་ལྟ་བཙོན་ཁང་ད་ལྟ་ལོ་ཆ་ད་ལྟའི་ཆ་ལ་བྱ་དོ་རིན་ཆེན་བཟང་པོ་ཅིག་ཡིན་ན་རྦད་དེ་གཟུགས་པོ་གནས་བབ་སྒང་ལ་ཧ་ཅང་སྐྱོ་ཆགས་པ་དེ་འདྲ་ཅིག་རེད། འོ་དེ་འདི་སྐབས་སུ་ད་ཁོང་ཚོ་འདི་འདྲ་གི་ད་བོད་ནང་གི་རྩོམ་པ་པོ་ཚོ་ཉེན་ཁ་ཅིག་དང་འཇིགས་སྣང་ཅིག་དང་དངངས་སྐྲག་འདི་ག་ཟིག་ཡོད་རེད་དེ། ཡིན་ནའང་ཁོང་ཚོ་གི་དེ་ལ་མ་འཛེམས་པ་བྱས་ནས་ད་འདི་འདྲ་གི་རྩོམ་འབྲི་གནང་ཡོད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ཡིག་ཏུ་བསྒྱུར་བའི་བོད་དོན་སྐོར་གྱི་རྩོམ་ཡིག་ཕྱོགས་བསྡུས་དོན་དངོས་ཁ་བྲལ་བ་སུ་རེད་ཅེས་པའི་དེབ་ཅིག་དབུ་འབྱེད་གནང་འདུག་ལྟེ་གནས་ཁང་གི་ཚོགས་གཙོ་ཚེ་རིང་མཚོ་མོ་ལགས་ཀྱིས་རྩོམ་འབྲི་དང་བརྩམས་ཆོས་སོགས་ཀྱི་རྨང་གཞིར་གྱུར་པ་བསམ་བློའི་རང་དབང་ལ་དོ་ཕོག་འགྲོ་བའི་སློབ་གསོ་སྤེལ་གྱི་ཡོད་སྐོར་གསུངས་གསལ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བྱས་ཨ་ནི་ཅིག་སྨྲ་བརྗོད་རང་དབང་དང་ཨ་ནི་ཅིག་བསམ་བློའི་གི་རང་དབང་། བྱས་ཙང་ང་གཞུང་གིས་ཨ་ནི་བཙན་དབང་ཁོ་ར་བྱས་ཚེ་ཁོ་རང་ཚོའི་གི་ཆབ་སྲིད་ཀྱི་ལྟ་བ་མང་པོ་ཅིག་སློབ་སྦྱོང་སྤྲད་ཀྱི་ཡོད། སློབ་གསོ་སྤྲད་ཀྱི་ཡོད་ན་འདུག་བྱས་ནས་ཁ་གཡར་ནས་ཨ་ནི་མང་པོ་ཅིག་ཨ་ནི་ཁོ་ཚོའི་གི་ད་བསམ་བློ་འགྱུར་བ་དང་བསམ་བློའི་གི་རང་དབང་དེ་འཕྲོག་འགྲོ་བ་རེད། སྤུ་གུ་ཆུང་ཆུང་ཁོ་ན་ནས། བོད་ནང་གི་རྩོམ་པ་པོ་ཚོ་ལ་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་པའི་ཁོངས་ནས་གཙོ་བོ་གཅིག་ནི་བོད་ཁྱོན་ཡོངས་ཀྱི་རྩོམ་པ་པོའི་མཐུན་ཚོགས་ཤིག་འཛུགས་མ་ཐུབ་པའི་སྐོར་ལ་སྡིངས་ཆ་འདིའི་བརྒྱུད་ནས་བཤད་མཁན་བྱུང་འདུག་ལ། བཙོན་འོག་གི་རྩོམ་པ་པོ་རྗེས་དྲན་ཞུ་བའི་འདུ་འཛོམས་སུ་སྐུ་མགྲོན་གཙོ་བོར་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ཕེབས་པ་དང་། བོད་མི་མང་སྤྱི་འཐུས་རྣམས་དང་། འཇར་མན་ནས་ཡོང་བའི་རྒྱ་རིགས་རྩོམ་པ་པོ་དང་གསར་འགོད་པ་ཀྲང་པེན་སོགས་མི་100ལྷག་ཙམ་གྱིས་མཉམ་ཞུགས་གནང་འདུག། བོད་ནང་གི་གནས་ཚུལ་ཞུ་རྒྱུར། བཞུགས་སྒར་ནས་ངག་དབང་ཐར་པ་ལགས་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནགས་ཤོད་འབྲི་རུ་འཇམ་ཐང་དགོན་པའི་བཙུན་མ་26ཕྱིར་འབུད་བཏང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ནགས་ཤོད་འབྲི་རུ་རྫོང་བན་སྒར་ཡུལ་ཚོ་འཇམ་ཐང་དཔལ་ལྡན་མཁའ་སྤྱོད་གླིང་བཙུན་དགོན་དུ་རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་བཙུན་མ་140ལྷག་ཙམ་ཞིག་ཡོད་ཀྱང་། ཆོག་མཆན་མ་ཐོབ་པའི་བཙུན་མ་ཡང་སློབ་གཉེར་བྱེད་མཁན་མང་དག་ཞིག་ཡོད་འདུག་པས། རྒྱ་ནག་གཞུང་གི་ལས་དོན་རུ་ཁག་ཟེར་བ་དེ་དག་གིས་ཡོང་བའི་སྐབས་ལ་བཙུན་མ་དེ་དག་རི་མགོར་གབ་སྡོད་བྱེད་དགོས་པ་སོགས་ཀྱི་གནས་ཚུལ་ཡང་བྱུང་བཞིན་པ་རེད། དེར་བརྟེན་ཉེ་ཆར་ཕྱི་ཟླ་9པ་ནས་བཟུང་བཙུན་དགོན་འདིའི་ནང་ལ་རྒྱ་མིའི་ལས་དོན་རུ་ཁག་ཟེར་བ་དེ་དག་མང་པོ་ཞིག་ཡོང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་དགོས་པའི་བཙན་བཀའ་བཏང་ཡང་ཡང་བཏང་ཡོད་ཀྱང་། བཙུན་མ་རྣམས་ཀྱིས་ཁས་ལེན་རྩ་བ་ནས་མ་བྱས་པར་བརྟེན། བཅའ་སྡོད་རྒྱ་མིའི་ལས་བྱེད་པ་དེ་དག་གིས་ཞིབ་བཤེར་བྱས་པའི་མཐའ་མ་དེ་ལ་མིང་གཞུང་དེབ་སྐྱེལ་མ་བྱས་པའི་བཙུན་མ་26དེ་དག་དགོན་པ་ནས་ཕྱིར་འབུད་བཏང་བའི་རྐྱེན་གྱིས། བཙུན་མ་དེ་དག་འགྲོ་ས་བསྟན་ས་མེད་པའི་དཀའ་སྡུག་གི་གནས་སུ་གྱར་ཡོད་པ་རེད། འཇམ་ཐང་དགོན་པ་འདི་ནི་དགེ་ལུགས་ཆོས་བརྒྱུད་ཀྱི་བཙུན་དགོན་ཞིག་ཡིན་པ་དང་། རྒྱུན་དུ་བན་སྒར་ཡུལ་ཚོའི་བཙུན་མ་དང་ཉེ་འཁོར་གྱི་རྒྱ་སྟོན་དང་ཁྲི་ཐོག་ནགས་ཤོད་རྫོང་སོགས་ནས་བཙུན་མ་སློབ་གཉེར་བྱེད་ཀྱི་ཡོད་པ་མ་ཟད། བོད་མདོ་དབུས་ཁམས་གསུམ་ནས་སློབ་མ་སློབ་གཉེར་བྱེད་མཁན་ཧ་ཅང་མང་པོ་ཞིག་ཡོང་གི་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མཁན་བོད་མི་ཞིག་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། འདི་ལོའི་ཕྱི་ཟླ་6པའི་ནང་ལ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་དུ་རྒྱ་མི་གཏེར་ལས་པ་ཁྲིམས་འགལ་གྱི་ཐོག་ནས་བོད་ཀྱི་ནང་གཏེར་ཁ་སྔོག་འདོན་བྱེད་མཁན་ཚོ་ལ་ངོ་རྒོལ་བྱེད་མཁན་བོད་མི་27འཛིན་བཟུང་བྱས་པའི་ཁྲོད་ནས་གཞན་ཚང་མ་གློད་གྲོལ་བཏང་ཡོད་ཀྱང་། བོད་མི་གཅིག་མཐའ་མ་གློད་གྲོལ་ལྷག་ཡོད་པ་དེ་ཉེ་ཆར་ཕྱི་ཟླ་10པའི་ཚེས་28ཀྱི་ཉིན་མོ་གློད་གྲོལ་བཏང་ཡོད་འདུག། ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གིས་བརྗོད་དོན་ལྟར་བྱས་པ་ཡིན་ན། འདི་ལོ་ཕྱི་ཟླ་6པའི་ནང་ལ་རྒྱ་ནག་གི་གཏེར་ལས་པ་ཚོས་གན་རྒྱའི་དུས་ཡུན་རྫོགས་པའི་རྗེས་སུ་ཡང་བོད་ཀྱི་ཆོས་ཕྱོགས་ཀྱི་གནས་རི་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་འཛུགས་བྱས་པའི་སྐབས་དེར། ཆབ་ཆ་ཁུལ་གྱི་བོད་མི་ཚོས་ངོ་རྒོལ་བྱས་པའི་སྐབས་དེ་ལ་བོད་མི་27འཛིན་བཟུང་བྱས་ཡོད་པ་དང་། བོད་མི་གཞན་རྣམས་གཟའ་འཁོར་འགའ་ཞིག་གི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། བོད་མི་དོན་གོ་ཞུ་བ་དེ་ངོ་རྒོལ་དེའི་འགོ་ཁྲིད་ཡིན་པའི་ཉེས་འཛུགས་བྱས་ཏེ། ཟླ་བ་5ཙམ་འཛིན་བཟུང་བྱས་པའི་རྗེས་སུ་ད་ལྟ་གློད་གྲོལ་བཏང་ཡོད་པ་རེད། སྤྱིར་བཏང་བོད་ཀྱི་ས་ཁུལ་མང་པོའི་ནང་ལ་རྒྱ་མི་གཏེར་ལས་པ་ཚོས་ཁྲིམས་འགལ་གྱི་ཐོག་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་པ་དེ་ལ་ས་གནས་བོད་མི་ཚོས་བོད་ཀྱི་རང་བྱུང་ཁོར་ཡུག་སྤྱི་དང་ལྷག་པར་དུ་ས་གནས་ཀྱི་ཡུལ་མིའི་རང་བྱུང་གཏེར་ཁ་སྲུང་སྐྱོབ་ཀྱི་ཆེད་དུ་ངོ་རྒོལ་གྱི་ལས་འགུལ་རིམ་པ་མུ་མཐུད་སྤེལ་བཞིན་པའི་སྐབས་ལ། རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་དང་བཙོན་འཇུག་གི་གནས་ཚུལ་རིམ་པ་ཐོན་བཞིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་གི་སྙིང་དོན་སྙན་སྒྲོན་ཞུ་གི་ཡིན། དཀྱིལ་ཤར་མངའ་ཁུལ་དུ་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་ཇིའུ་ཆོས་དཔོན་མི་བཞི་བསད་པ་དང་གཞན་བརྒྱད་ལ་རྨས་སྐྱོན་ཚབས་ཆེ་བཏང་བའི་དྲག་ཟིང་གི་གནས་ཚུལ་འདི་ལ། འཛམ་གླིང་དང་མངའ་ཁུལ་གྱི་དབུ་ཁྲིད་ཚོས་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ་གྲོང་ཁྱེར་ཇེ་རུ་སི་ལམ་དུ་ཇིའུ་མི་རིགས་གནས་ཡུལ་ས་གནས་སུ་སྔ་དྲོའི་སྨོན་ལམ་གྱི་སྐབས་སུ། གྲི་དང་མེ་མདའ་ཐོགས་པའི་པེ་ལི་སི་ཐན་བ་མི་གཉིས་ཀྱིས་ཇིའུ་མི་རིགས་ཀྱི་མཆོད་ཁང་གི་ནང་ལ་མི་བཞི་བསད་པ་དེ་ནི། ཇིའུ་དང་ཁ་ཆེ་མི་རིགས་གཉིས་ཀའི་ཆོས་ཕྱོགས་ཀྱི་གནས་ཆེན་གྲོང་ཁྱེར་འདིའི་ནང་ལ་ལོ་6གི་རྗེས་སུ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པ་རེད། གནས་ཚུལ་འདི་བྱུང་མ་ཐག་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས། כמדינה נבוא חשבון עם כל הטרוריסטים. གནས་ཚུལ་འདི་ལ་ཨི་སི་རལ་གྱིས་ཡ་ལན་ཚ་ནན་ཞིག་བྱ་རྒྱུ་ཡིན་ཅེས་གསལ་བསྒྲགས་གནང་སྟེ། དྲག་ཟིང་གི་གནས་ཚུལ་འདི་ནི་ཧ་མ་སི་དྲག་འཐབ་པ་དང་པེ་ལི་སི་ཐན་གྱི་སྲིད་འཛིན་མེག་མུད་ཨ་བྷཱས་ཀྱིས་སེམས་འགུལ་བྱས་པ་ཞིག་ཡིན་པའི་སྐྱོན་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་ཕོ་བྲང་དུ་ཚོགས་འདུའི་སྐབས་ལ། Tragically, this is not the first loss of life. ད་རེས་ཨ་མི་རི་ཀའི་མི་སེར་གསུམ་ཐེ་བའི་མི་བཞི་བསད་པའི་གནས་ཚུལ་འདི་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་ཤིན་ཏུ་ཡིད་སྐྱོའི་གནས་ཚུལ་འདི་དག་ཡང་ཡང་བྱུང་ཡོད། ཨི་ཟི་རལ་དང་པེ་ལི་སི་ཐན་པའི་ཕྱོགས་གཉིས་ཀྱི་མི་མང་པོ་ཞིག་ཚེ་སྲོག་ཤོར་བའི་དུས་སྐབས་དཀའ་ངལ་ཅན་ཞིག་ཡིན་པས། ཕྱོགས་ཚང་མས་དྲག་ཐབས་དོར་ཏེ་ད་ལྟའི་འཁོན་འཛིན་གྱི་གནས་སྟངས་དེ་ལྷིང་འཇགས་ཡོང་ཐབས་དང་། ཞི་བདེའི་ཕྱོགས་སུ་མདུན་སྐྱོད་ཀྱི་ཐབས་ལམ་ཞིག་འཚོལ་དགོས་ཅེས་གསུངས་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་ནང་ལ་ཇིའུ་མི་རིགས་ཚོས་མའུན་ཊེམ་པལ་དང་ཁ་ཆེ་མི་རིགས་ཚོས་ཨལ་ཨག་ས་མཆོད་ཁང་ཞེས་འབོད་པའི་གནས་ཆེན་འདིའི་ནང་ལ་ཕྱོགས་གཉིས་ཀྱི་བར་ལ་ཆོས་ལུགས་འཐེན་འཁྱེར་གྱི་འཁོན་འཁྲུག་འདི་འགོ་ཚུགས་པ་ནས་བཟུང་། ཇིའུ་མི་རིགས་ཀྱི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་དེ་དག་ཇེ་མང་དུ་ཕྱིན་ཡོད་པ་རེད། ཧོང་ཀོང་གཞུང་གིས་ཁྲིམས་ཁང་གི་བཀའ་ཁྱབ་ཞིག་གི་རྒྱབ་རྟེན་གྱི་ཐོག་ནས་གྲོང་ཁྱེར་གྱི་ཚོང་ལས་རྫོང་སྡེ་ལྟེ་བ་དེ་ནས་སློབ་ཕྲུག་ངོ་རྒོལ་བ་ཚོས་འགག་སྒོ་ར་བ་བཙུགས་པ་དེ་དག་ཕྱིར་འཐེན་དང་གཙང་སེལ་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་རེད། སློབ་ཕྲུག་གིས་སྣེ་ཁྲིད་པའི་ངོ་རྒོལ་ལས་འགུལ་འདི་འགོ་འཛུགས་བྱས་ཏེ་ཟླ་བ་གཉིས་ཙམ་སོང་བའི་དུས་འདིར། གཞུང་གིས་སྲང་ལམ་གཙང་མ་བཟོ་བའི་ལས་དོན་འགོ་འཛུགས་བྱས་པ་འདིས་མི་མང་གི་ངོ་རྒོལ་ལས་འགུལ་དེ་མཇུག་སྒྲིལ་བྱེད་རྒྱུའི་མངོན་རྟགས་ཤིག་ཡིན་སྲིད་མིན་གྱི་ཐད་ལ་ད་ལྟ་གནས་ཚུལ་ཁ་གསལ་མེད་པ་རེད། I think that it is really a ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཚོས་ད་རེས་གཞུང་གི་བྱེད་ཕྱོགས་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། གཞུང་གིས་སྲང་ལམ་གྱི་ཐོག་ལ་འགག་སྒོ་ར་བ་དེ་དག་གཙང་སེལ་བྱེད་པའི་སྐབས་ལ་སློབ་ཕྲུག་ཚོས་འགོག་ཐབས་བྱས་མེད་ཀྱང་། ཁོང་ཚོས་ལས་འགུལ་འདིའི་དམིགས་ཡུལ་བསྒྲུབ་རྒྱུར་ཐབས་ལམ་གཞན་ཞིག་འཚོལ་ཐབས་ཅིག་ཡོད་སྲིད་ཀྱི་ཡོད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། ངོ་རྒོལ་གྱི་གནས་ཚུལ་འདི་ནི་རྒྱ་ནག་གཞུང་གིས་ཉེ་ཆར་ཕྱི་ཟླ་8པའི་ནང་ལ་ཧོང་ཀོང་གི་ནང་ལ་2017གྱི་ལོ་སྤྱི་ཁྱབ་པའི་འོས་བསྡུ་སྐབས་སུ་པེ་ཅིན་སྲིད་གཞུང་གིས་སྤྱི་ཁྱབ་པའི་འོས་མིར་ཞིབ་བཤེར་བྱེད་རྒྱུ་ཡིན་པའི་ཆ་རྐྱེན་གསལ་བསྒྲགས་བྱས་པའི་རྐྱེན་གྱིས། སློབ་ཕྲུག་ན་གཞོན་ཚོས་སྣེ་ཁྲིད་པའི་མི་མང་གིས་མངའ་ཁུལ་འདིའི་འབྱུང་འགྱུར་གནས་བབ་ཀྱི་ཐད་ལ་དེ་སྔ་དབྱིན་ཇི་དང་རྒྱ་ནག་སྲིད་གཞུང་གི་དབར་ལ་གྲོས་མཐུན་བཞག་པའི་ནང་དོན་གཞིར་བཟུང་། དམངས་གཙོའི་ཁེ་དབང་ཆ་ཚང་དགོས་པའི་དགོས་འདུན་བཏོན་ཏེ། ད་བར་ཟླ་བ་གཉིས་ལྷག་ཙམ་གྱི་རིང་ལ་ངོ་རྒོལ་ལས་འགུལ་རྒྱུན་མཐུད་སྤེལ་ཡོད་པ་རེད། ཨོ་སི་ཀྲི་ལི་ཡ་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱིས་ཁ་སང་ཕྱི་ཚེས་18ཀྱི་ཉིན་མོ་ཡུལ་གཉིས་ཀྱི་དབར་ལ་གྲོས་མཐུན་ཁག་ཅིག་ལ་མཚན་རྟགས་བཀོད་པར་གཟིགས་རྟོག་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་ཊོ་ནི་ཨེ་བོཊ་དང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་དབར་ལ་སྤྱི་ཚོགས་བདེ་འཇགས་དང་། སྨྱོ་བྱེད་དུག་རྫས་ནག་ཚོང་བཀག་སྡོམ་དང་། དེ་བཞིན་རིག་གཞུང་མཐུན་འབྲེལ་དང་ཡུལ་སྐོར་སྤྲོ་འཆམ་པ་གོང་འཕེལ་གཏོང་རྒྱུ་བཅས་ཀྱི་དོན་ཚན་ཁག་གི་ཐོག་ལ་མཚན་རྟགས་བཀོད་པའི་རྗེས་སུ། སྐུ་ཞབས་ཊོ་ནི་ཨེ་བོཊ་གིས་རིང་མིན་རྒྱ་གར་དང་མཉམ་དུ་ཕྱོགས་ཡོངས་ཀྱི་དཔལ་འབྱོར་མཉམ་འབྲེལ་གྱི་གྲོས་མཐུན་ཞིག་འཇོག་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་ད་རེས་ཨོ་སི་ཀྲི་ལི་ཡའི་ནང་གཟིགས་སྐོར་འདིའི་སྐབས་སུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་སུ་གསུང་བཤད་གནང་བ་དང་། ཨོ་སི་ཀྲི་ལི་ཡའི་ནང་ལ་གནས་སྡོད་རྒྱ་གར་གྱི་མི་མང་ཚོས་སྐུ་ཞབས་མོ་དི་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་བརྙན་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེ་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་ཉིན་ལྟར་བོད་དང་རྒྱ་གར་གྱི་ནང་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།